མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ལས་རོ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་ལྡན། འོ་ད་དེ་འདྲ་ཡོང་ཙང་ཨ་ནི། དབུ་མ་རིན་ཆེན་ཕྲེང་བའི་སྐབས་སུ། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ། འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་ད་འབྱུང་གནས་ཡིན་པ་ཅིག་གསུངས་པ་ཡིན་པ་རེད་བ། བདག་ཉིད་དང་ནི་འཇིག་རྟེན་འདི། བདག་ཟེར་ན་ཨ་ནི་སོ་སོ་བྱས། འཇིག་རྟེན་ཟེར་ན་ཨ་ནི་བཅུད་ཀྱི་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་གཉིས་ཡོད་པའི་ནང་ནས་ཨ་ནི་སྐབས་འདིར་ཨ་ནི་བཅུད་ཀྱི་འཇིག་རྟེན་སེམས་ཅན་ལ་གོ་དགོས་རེད། དེ་འདྲའི་བདག་དང་ཨ་ནི་སེམས་ཅན་ཐམས་ཅད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ན། ཨ་ནི་དེའི་རྩ་བ་བྱང་ཆུབ་སེམས་ལ་བསླབ་དགོས་རེད། བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་མ་བསླབ་པ་ཡིན་ན། ཨ་ནི་བྱང་ཆུབ་ཟེར་མཁན་དེ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་མཁན་དེ་ད་ཐོབ་ཡ་མེད་པ་འདྲ་བོ་ཅིག་དེ་འདྲས་གསུང་གི་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་སོ་སོ་ཐུགས་རྒྱུད་ལ་ཅིག་འཁྲུངས་པ་ཡིན་ན། ད་འཁྲུངས་པའི་ཉི་མ་དེ་ནས་ཀྱི་ད་ཅིག་སྐྱིད་པའི་བདེ་བ་ཅིག་གཞི་ནས་འགོ་བཙུགས་པ་ཡིན་པ་རེད་ད། ཚེ་འདི་ལ་བདེ་བ། ཚེ་རབས་གཏན་གྱི་བདེ་བ་སྒྲུབ་ཡ་དེ་བྱང་ཆུབ་སེམས་རྒྱུད་ལ་ལྡན་སོང་ན། ཨ་ནི་དངོས་གནས་དྲང་གནས་ད་ཅིག་དོན་རྒྱ་ཆེན་པོ་ཞིག་གྲུབ་པ་ཡིན་པ་རེད། གཞན་བདག་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་ཅིག་སྙིང་རྗེ་ཆེན་པོ་དེ་འདྲའི་འཁྲུངས་ན་ཡག་པོ་དེ་རེད། ཡིན་ནའི་ཀྱི་གཏན་གྱི་བདེ་བ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དེ་འདྲའི་རྒྱུ་འགྲོ་ཐུབ་ཟེར་ན་དེ་རྒྱུ་འགྲོ་ཐུབ་ཀྱི་མ་རེད་ཟེར་བ། འོ་འདི་གསུངས་དང་། ད་བྱང་ཆུབ་སེམས་ཟེར་མཁན་དེ། གོ་བ་ཆགས་ཡ་དེ་ལས་སླ་བོ་བྱེད། རྒྱུད་ལ་སྐྱེ་ཡ་དེ་དཔེ་མི་སྲིད་པའི་ཁག་པོ་རེད་ཟེར་བ། སྤྱིར་བཏང་ནམ་རྒྱུན་ང་ཚོ་གདན་ས་ལ་དཔེ་ཆ་ཁྲིད་པའི་སྒང་ལ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ། སྟོང་ཉིད་ཀྱི་ལྟ་བ་ཟེར་དུས་སྒང་ལ། དང་པོ་གོ་བ་ཆགས་ཁག་པོ་འདྲ་བོ་ཅིག་ད་ཆོས་ཐམས་ཅད་ཅིག་རང་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། ཨ་ནི་ཅིག་མིང་རྐྱང་བཏགས་ཡོད་ཙམ་ཅིག་རེད། རྟོག་པས་བཏགས་ཙམ་རེད་ཟེར་ན་ཨ་ནི་ཆོས་ཐམས་ཅད་ག་འདྲས་ཡིན་ན་རང་ངོས་མེད་ལབ་ན་ཨ་ནི་ཆོས་ཐམས་ཅད་ད་ཅིག་མེད་པར་འགྲོ་བ་ཅིག་དེ་འདྲའི་བློ་ལ་ཆགས་ཡ་དེ་གོ་བ་ཆགས་ཁག་པོ་ཞིག་ཡིན་ནའི་སྟོང་པ་ཉིད་དོན་ཟེར་མཁན་ལ་ཅིག་གོ་བ་དཔྱད་པ་བྱས་ནས་གོ་བ་ཡག་པོ་ཆགས་སོང་ན་ཅིག་སྟོང་ཉིད་གོ་ཡ་དེ་ཏོག་ཙམ་ཅིག་གོ་དྲག་ག་འགྲོ་ཡོད་རེད་གསུངས་འདུག་བྱང་ཆུབ་སེམས་ཟེར་མཁན་དེ་ལ་གོ་བ་ཆགས་དུས་ག་ལས་སླ་མདོག་ཁ་བ་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་བསམ་པའི་དེ་འདྲའི་ཅིག་བློ་བཅོས་མ་མ་ཡིན་པ་སྐྱེ་ཡ་དེ་ཅིག་ནམ་རྒྱུན་ང་ཚོ་བློ་ལ་བདེ་བོ་འདྲ་བོ་ཅིག་ཡིན་ནའི་གི་དོན་དངོས་པོའི་གནས་ཚུལ་ལ་ཨ་ནི་སྒོམ་ཉམས་ལེན་བྱེད་དུས་སྒང་ལ་དཔེ་མི་སྲིད་པའི་ད་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་སྐྱེ་ཁག་པོ། གང་ཡིན་ཟེར་ན་རང་གཅེས་འཛིན་གྱིས་མར་བཀག་དེ་ཉིད་འདྲ་བོ་ཅིག་རེད་བ། རང་གཅེས་འཛིན་གྱིས་བཀག་དེ་ཉིད་འདྲ་བོ་ཅིག་ཁོ་སྐྱེ་ཁག་པོ་ཞེ་དྲག་ཅིག་དེ་འདྲའི་ཞིག་རེད། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ད་ག་དུས་ཡིན་ནའི་གསུངས་འདུག་བ། བྱང་ཆུབ་སེམས་ཟེར་མཁན་དེ་ད་ཞེ་པོ་ཅིག་རྩ་ཆེན་མོ། ད་མིའི་༸གོང་ས་མཆོག་ཡིན་ན་ལོ་དཔེ་ཅིག་50 60དེ་ཉམས་མྱོང་ཐོག་ནས་གསུང་གི་ཡོད་རེད་བ། བྱང་ཆུབ་སེམས་ད་ཐུགས་རྒྱུད་ལ་འཁྲུངས་རྒྱུ་ཅིག་གསུང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ཞི་བ་ལྷས་ད་སྤྱོད་འཇུག་སྐབས་སུ་བྱང་ཆུབ་སེམས་ཀྱི་ད་ཉམས་བཞེས་དེ་ད་མཆོག་ཏུ་གྱུར་པ་རེད། སྤྱོད་འཇུག་སྐབས་སུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ། ད་དེ་འདྲའི་བསམ་གྱིས་མི་ཁྱབ་པ་དེ་འདྲའི་འདུག་བ། ཕྱག་དཔེ་རེད་བ། དེ་འདྲའི་ཐོག་ན་མི་སྤྱོད་འཇུག་སྐབས་སུ་དམ་ཆོས་འོ་མ་བསྲུབས་པ་ལས། མར་ནི་ཉིང་ཁུ་ཕྱུང་བ་ཡིན། ཤེར་ཕྱིན་གྱི་མདོའི་སྙིང་པོ་མཐར་ཐུག་ན། ཤེར་ཕྱིན་གྱི་མདོ་དེ་འོ་མ་འདྲ་བོར་དཔེ་བྱ། ད་ང་ཚོ་ནམ་རྒྱུན་འོ་མ་དེ་མར་དཀྲོགས་ན་མར་ཐོན་གྱི་རེད་བ། དེ་ག་ནང་བཞིན་གྱི་ཤེར་ཕྱིན་གྱི་མདོའི་སྙིང་པོ་མཐར་ཐུག་པ་དེ་ད་མར་གྱི་ཉིང་ཁུ་བྱང་ཆུབ་སེམས་འདྲ་བོ་ཅིག་ལ་མར་ངོས་འཛིན་གཏང་གི་འདུག་བ། འོ་དེ་སོང་རེད་བ། ད་དེ་ནས་ཀྱི་བྱང་ཆུབ་སེམས་སྐྱེ་ཚུལ་དེ་ལ་ཨ་ནི་ཅིག་ད་བློ་སྦྱོང་གི་རྣམ་གཞག་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་ནས་བྱང་ཆུབ་སེམས་སྐྱེ་ཚུལ་ཅིག་དང་། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་བློ་སྦྱངས་ནས་བྱང་ཆུབ་སེམས་སྐྱེ་ཚུལ་ད་རིམ་པ་གཉིས་དེ་འདྲའི་ནམ་རྒྱུན་གཞུང་ཆེན་མོ་ནས་དེ་འདྲའི་གསུང་གི་ཡོད་རེད་ཟེར་བ། ད་མཐར་གཏུགས་ན་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མར་ཐུག་ནས་དེ་མར་བརྒྱུད་ནས་མར། ཨ་ནི་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་ནས། ཨ་ནི་རྗེ་བྱམས་པ་མགོན་པོ་དེ་ནས་འཕགས་པ་ཐོགས་མེད། ད་འདི་ནས་ཀྱི་ཅིག་འཕགས་པ་གྲོལ་སྡེ་དང་སེང་གེ་བཟང་པོ་མང་པོ་ཡོད་དེ་རེད། ད་འདི་ནས་ཀྱི་ཨ་ནི་ཅིག་གསེར་གླིང་པ་ཇོ་བོ་རྗེ་ནས་བརྒྱུད་པའི་ཨ་ནི་རྒྱལ་བ་འབྲོམ་སྟོན་པ་རྗེ་རིན་པོ་ཆེ་འདུག་བརྒྱུད་ནས་ད་ལྟ་ང་རང་ཚོ་ལ་མན་ངག་ཡོད་དེ་རེད་ཟེར་བ། འོ་དེ་འདྲས་དེ་ལ་ཨ་ནི་ རྒྱ་ཆེན་སྤྱོད་བརྒྱུད་ཟེར་བ། རྒྱ་ཆེན་སྤྱོད་བརྒྱུད་ཀྱི་རིམ་པ། རྒྱ་ཆེན་པོ་ཟེར་ན་ལམ་གྱི་རིམ་པ་རྒྱ་ཆེན་པོ། དེ་འདྲའི་གི་སྤྱོད་པ་ཉམས་ལེན་བྱས་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཨ་ནི་མིང་བཏགས་ཡོད་རེད། ད་འདི་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཨ་ནི་འདི་ནས་ཀྱི་ད་བླ་མ་བསམ་གྱིས་མི་ཁྱབ་པ་མ་ནི་ཐ་མ་འགྲོ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བརྒྱུད་ནས་ད་ང་རང་ཚོ་ལམ་རིམ་ཁྲིད་ཆེན་18ཀྱི་འདི་འདྲའི་ཅིག་ད་གསུང་ཆོས་ཞུ་བ་ས་འདི་བརྒྱུད་པ་འདི་ང་རང་ཚོ་ལ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བློ་སྦྱོང་བྱས་ཏེ་ང་རང་ཚོ་ལ་ད་འདི་བརྒྱུད་པ་འདི་མ་མན་ངག་འདི་སླེབས་པ་ཡོད་རེད་ཟེར་བ། And then after Tsongkhapa, the lineage passed down through many inconceivably great lamas, all the way down to His Holiness the Dalai Lama. And His Holiness the Dalai Lama has passed that lineage down to us. So we do have the lineage of the sevenfold cause and effect instructions. ད་དེ་ནས་ཀྱི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། རྩ་བའི་གི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་མ་མན་ངག་བརྒྱུད་ནས་ཨ་ནི་དེ་ནས་ཀྱི་རྗེ་བཙུན་འཇམ་པའི་དབྱངས། ཨོ་ཡ་ད་དེ་ནས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ། ཨ་ནི་སློབ་དཔོན་ཞི་བ་ལྷ། ད་དེ་ག་ནང་བཞིན་ཡང་ད་དེ་བར་དུ་ད་བླ་མ་མང་པོ་ཅིག་ཡོད་དེ་རེད། ཨ་ནི་བླ་མ་གསེར་གླིང་པ་ཅིག་ཇོ་བོ་རྗེ་བརྒྱུད་ནས་དེ་འདྲའི་དེ་ལ་ཨ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་བ། རླབས་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་འདི་འདྲའི་ཅིག་དེའི་སྒོ་ནས་སེམས་བསྐྱེད་ཚུལ་གསུང་གི་ཡོད་རེད། ད་འདི་འདྲའི་གི་བདག་གཞན་མཉམ་བརྗེའི་སྒོ་སེམས་བསྐྱེད་ཚུལ་འདི་ལ་ཨ་ནི་རླབས་ཆེན་སྤྱོད་བརྒྱུད་ད་མིང་བཏགས་ཀྱི་འདུག་བ། རླབས་ཆེན་སྤྱོད་བརྒྱུད། ད་གཙོ་བོ་འགྲོ་བ་དེ་མི་བླ་མ་གསེར་གླིང་པ་ལ་ད་གདམས་ངག་གཉིས་ཀ་ཡོད་དེ་རེད་སོ། ཆུ་བོ་གཅིག་འདྲེས་ཀྱི་ཐོག་ནས། དེ་ག་ནང་བཞིན་གྱི་བླ་མ་གསེར་གླིང་པས་འདི་འདྲའི་བྱང་ཆུབ་སེམས་ཀྱི་གདམས་ངག་དེ་ཨ་ནི་ཇོ་བོ་རྗེ་ལ་མར་གནང་། ཨ་ནི་ཇོ་བོ་རྗེ་ལ་གདམས་ངག་གཉིས་ཀ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་གདམས་པ་དེ་དང་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་གདམས་པ་གཉིས་ཀ་ཨ་ནི་འདུག་ཇོ་བོ་རྗེ་དང་ཚང་བ་ཡིན་ཙང་ཨ་ནི་ལམ་སྒྲོན་སྐབས་སུ་ད་འདི་གཉིས་ཀས་ཀྱི་སེམས་བསྐྱེད་ཚུལ་སྐོར་གསུངས་པ་རེད། ད་དེ་ནས་ཀྱི་ཨ་ནི་ལམ་སྒྲོན་གྱི་འགྲེལ་བ་འདི་ལ་ད་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ཨ་ནི་ལམ་རིམ་ཆེན་མོ་དེ་འདྲའི་བརྒྱུད་ནས་དེ་འདྲའི་དེ་ལ་ཨ་ནི་སྐྱེས་བུ་ཆུང་འབྲིང་སྒོ་ནས་ཀྱི་སྒོ་ནས་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཚུལ་ད་འདི་འདྲའི་ཅིག་གསུང་གི་ཡོད་རེད་ཟེར་བ་ན། ཡིན་ནའི་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་གཉིས་ལྟ་བའི་སྒོ་ནས་མཚུངས་ཀྱི་ཡོད་མ་རེད་ཟེར་བ། དཔེར་ན་ཇོ་བོ་རྗེ་ཡིན་ན་ཨ་ནི་ཅིག་ལྟ་བ་དབུ་མ་ཐལ་འགྱུར་བའི་ད་ལྟ་བ་ཉམས་བཞེས་གནང་གི་རེད། བླ་མ་གསེར་གླིང་པ་ཡིན་ན་སེམས་ཙམ་པའི་རྣམ་བདེན་རྫུན་ཅིག་ཕྱི་རོལ་དོན་དུ་གྲུབ་པ་མེད་པར་འདོད་མཁན། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འདོད་མཁན། རང་གི་མཚན་ཉིད་གྲུབ་པར་འདོད་མཁན་ཅིག་རེད། ལྟ་བའི་སྒོ་ནས་ཀྱི་མི་མཐུན་པ་ཡིན་ན་ཡང་ཨ་ནི་སྤྱོད་པའི་སྒོ་ནས་ཨ་ནི་གཉིས་ཀ་ཐེག་ཆེན་བྱང་ཆུབ་སེམས་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་ཚུལ་ལ་གཉིས་ཀ་ད་འདོད་པ་མཚུངས་པ་རེད་ཟེར་བ། ད་དེ་འདྲས་ཀྱི་བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་ཨ་ནི་ད་མན་ངག་འདྲ་བོ་གཉིས་གསུངས་འདུག་བ། བློ་སྦྱོང་གི་རྣམ་གཞག་རེད་བ། ཡིན་ན་ཡང་ད་སྐབས་འདིར་བློ་སྦྱོང་བྱེད་པའི་སྐབས་ལ་ད་སོ་སོ་གསུང་བ་མ་གཏོགས་ཅིག་ཨ་ནི་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན་ཨ་ནི་གཉིས་ཀ་ཕར་གཅིག་ཏུ་བསྒྲིལ་ནས་ཉམས་ལེན་གནང་དགོས་ཏེ། དཔེ་གལ་ཆེན་པོ་རེད་ཟེར་བ། རྩ་བའི་གི་ད་ང་རང་ནམ་རྒྱུན་གཞུང་ནང་བཤད་ཚུལ་ལ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་མཁན་བློ་སྦྱོང་གནང་མཁན་དེ་འདྲའི་གི་གང་ཟག་དེ་ཏོག་ཙམ་དབང་པོ་རྟུལ་བ་འདྲ་བོ་བྱས། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་མཁན་དེ་འདྲའི་གི་ད་རྣལ་འབྱོར་པ་ཟེར་ན་གང་ཟག་དེ་ཨ་ནི་དབང་པོ་རྣོ་བོ་རེད། ད་ནི་མི་གསུང་གི་རེད་ཟེར་བ། ད་ག་ཅི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་ཀ་གི་ད་བློ་སྦྱང་ཚར་ཚུལ་ཁོ་ལ་ཚང་དགོས་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཅིག་བློ་སྦྱང་ཚུལ་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་དེ་ཚང་གི་མ་རེད། ད་ནམ་རྒྱུན་འདི་འདྲའི་གསུང་ཚུལ་དེ་ཡོད་རེད་ཟེར་བ། ད་དེ་འདྲའི་གི་བྱང་ཆུབ་སེམས་དེ་ཨ་ནི་སྐྱེ་ཡག་གི་ད་ལུས་རྟེན་དེ་ལ་ཁ་སང་ཞུས་ཡིན་པ། འགྲོ་བ་རིགས་དྲུག་ཡོད་རེད། ཨ་ནི་དམྱལ་བའི་རྟེན་ལ་ཡི་དྭགས་དེ་འདྲའི་རྟེན་ལ་ད་ཁ་ཤས་ཡང་དྲན་སྲིད་ཀྱི་རེད་བ། ཨ་ནི་དམྱལ་བ་དེ་ཡི་དྭགས་དེ་ཚོ་མི་ཁོམ་པའི་གནས་རེད། ཆོས་བྱེད་ཡ་མི་ཁོམ་པ་རེད། ཨ་ནི་ཆོས་ཀྱི་མཆོག་ཏུ་གྱུར་པ་བྱང་ཆུབ་སེམས་སྐྱེ་བ་འདུག་བ་བསམ་ནས་དེ་འདྲའི་ཡང་དགོངས་མི་སྲིད་མ་རེད་ཟེར་བ། ད་འདི་ཡང་ཅིག་མི་ཁོམ་པའི་གནས་རེད། ངན་སོང་གསུམ་ནི་མི་ཁོམ་པའི་གནས་རེད་ཟེར་ནས་སྤྱི་ཡོངས་ནས་མར་གསུངས་པ་རེད་ཟེར། སྤྱིར་བཏང་ནི་དམྱལ་བ་ཡིན་ན་དམྱལ་བ་ཐམས་ཅད་ཨ་ནི་ཅིག་ཁོ་ཁ་ས་དམྱལ་བའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་འདུག་བ་ཟེར་བ། མི་ཁོམ་པའི་གནས་ཟེར་མཁན་དེ་སྤྱི་ཡོངས་ནས་གསུངས་པ་མ་གཏོགས་ཅིག་ཨ་ནི་དཔེར་ན་ཀླུའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ཟེར་བ། བྱང་ཆུབ་སེམས་དཔའ་ཟེར་མཁན་དེ་གཞན་དོན་གྱི་ཆེད་དུ་སྐྱེ་བ་འདྲ་མི་འདྲ་བཞེས་དགོས་རེད་ཟེར་བ། འོ་དེ་གསུངས་རེད་བ། ལགས་སོ། ངས་ལ་ཁ་སང་ངས་བྱང་སེམས་ཀྱི་ལུས་རྟེན་སྐབས་ཀྱི་ལུང་ཁ་ཤས་ཅིག་མར་ཞུ་ཡས་རག་མ་སོང་། འདི་ད་ལྟ་ཞུས་ན་འགྲིག་གི་རེད་པས། རེད་རེད། ཞུས་ན་འགྲིག་རེད་བ། ལགས་སོ། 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 ཇི་ལྟར་བྱང་ཆུབ་སེམས་སྐྱེ་བའི་ལུས་རྟེན་འདི་ལ་ཅིག་ཁ་ཤས་ཀྱི་མདོག་ཡག་པོ་སྙིང་རྗེ་བོ་དེ་འདྲས་ཀྱི་ཁྱད་པར་ཡོད་མ་རེད་ཟེར་བ། ང་རང་ཚོ་ནམ་རྒྱུན་ཅིག་མིག་གི་མདོག་ལ་བལྟས་ནས་ཅིག་ཁོ་མཐོང་ཆུང་བཏང་ཡ་དེ་འདྲས་ཅིག་ཚོང་ཡོད་དེ་རེད་བ། ད་དེ་འདྲས་མ་ཆོག་དེ་མི་རུང་བ་ཟེར་བ། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཁོ་ག་འདྲས་ཅིག་ཡིན་ན་གི་ཅིག་རྣམ་འགྱུར་འདྲ་མི་འདྲ་བསྟན་པ་ཡོང་སྲིད་ཀྱི་ཟེར་བ། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཨ་ནི་ཅིག་དགོས་པ་རྒྱུ་མཚན་དབང་གིས་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲས་ཀྱི་སྟོབས་ཀྱིས་ཨ་ནི་ཅིག་ཕར་ཚུར་པའི་མི་སྲིད་པ་དེ་འདྲས་ཡོད་རེད་ཟེར་བ། སྔོན་བདག་ཅག་སྟོན་པ། སྔོན་བདག་ཅག་སྟོན་པས་ཅིག་སློབ་ལམ་སྐབས་སུ་སྐྱེ་བ་བཞེས་པའི་སྐབས་ཅིག་ལ་ནི་དེད་དཔོན་སྙིང་རྗེ་ཆེན་པོ་ཟེར་མཁན་དེ་ད་སྐུ་མཚན་རེད་བ་ཟེར་བ། ཨ་ནི་དེ་འདྲའི་སྐབས་ལ་ད་དེད་དཔོན་ཟེར་དུས་སྐབས་ལ་ད་རྒྱ་མཚོ་ལ་ནོར་བུ་ནས་འགྲོ་དུས་སྒང་ལ་འདི་ནས་ཀྱི་ཅིག་ལམ་སྟོན་བྱེད་མཁན་འགྲོ་རྒྱུ་མེད་འགྲོ། ཨ་ནི་ཚོང་པ་500་ཕར་རྒྱ་མཚོའི་ཕ་རོལ་ལ་ནོར་བུ་ལེན་ག་ཕྱིན་ཚུར་ལོག་ཡོང་དུས་སྒང་ལ་ཨ་ནི་མི་ནག་ད་ཇག་པ་རེད་བ། མི་ནག་དུམ་དུམ་ཅིག་གིས་ཨ་ནི་ཚོང་པ་500་བསད་ཡག་གི་ཁོ་འཆར་གཞི་བསྟན་པ་རེད་བ། དེ་དུས་སྐབས་ལ་ད་བདག་ཅག་སྟོན་པའི་སྐྱེ་བ་ཨ་ནི་སྙིང་རྗེ་ཆེན་པོ་ཟེར་མཁན་དེ་གིས་ད་དེ་འདྲའི་གི་ཇག་པ་དེ་གིས་ཚོང་དཔོན་500་བསད་པ་ཡིན་ན། དེ་འདྲའི་ཇག་པ་དེ་བསྐལ་པ་སྟོང་ཕྲག་མང་པོ་ཁོ་དམྱལ་བ་ལ་ད་ཅིག་གནས་ཡ། དེ་འདྲའི་གི་རྐྱེན་པས་ད་ཁོ་དཔེ་བསགས་ཀྱི་རེད་བསམ་ནས། ཨ་ནི་དེ་འདྲའི་སྙིང་རྗེ་ནས། ཐ་མ་འདྲ་བོ་དེ་འདྲའི་གི་ད་བདག་ཅག་སྟོན་པའི་སྐྱེ་བ་བཞེས་མཁན་སྙིང་རྗེ་ཆེན་པོ་དེ་གིས་ད་དེ་ཇག་པ་དེ་མར་བསད་ཤག་རོ། མི་སྡུག་སྡུག་ཅན། ཨ་ནི་ཚོང་པ་500་སྲོག་ཐར་བ་རེད། ད་དགོས་པ་རྒྱུ་མཚན་དབང་གིས། ད་དེ་འདྲའི་གི་ད་བདག་ཅག་སྟོན་པ་སྙིང་རྗེ་དང་བྱང་ཆུབ་སེམས་དེ་འདྲའི་སྟོབས་ཆེན་པོ་ཡོད་པའི་རྐྱེན་གྱིས། ཨ་ནི་བསྐལ་པ་མང་པོ་གི་ད་ཚོགས་བསགས་ཡ་དེ་ཚོགས་རྫོགས་པ་ཡིན་གསུངས་འདུག་ཨ། གཞུང་འདི་དེ་རྣམ་ཐར་ནང་དུ་གསལ་གྱི་འདུག་ཨ། ད་མི་གི་སྣང་ཚུལ་ལ་ཨ་ནི་ཁོ་མི་བསད་སོང་། ད་ཁོ་སྡིག་པ་ཡོད་རེད་དྲན་གྱི་རེད་ཟེར། ཡིན་ནའི་གི་དོན་ལ། ད་དེ་དངོས་གནས་དྲང་གནས་དགོས་པ་རྒྱུ་མཚན་དབང་གིས་ཚོང་དཔོན་500་གི་སྲོག་བསྐྱབས་པ་ཡིན་ཙང་ཁོ་མི་གཅིག་བསད་པ་ལ་དེ་ཙམ་གྱིས་སྡིག་པ་བྱུང་བ་ཙང་ཨ་ནི་དགེ་བ་རླབས་ཆེན་པོ་སྒྲུབ་ཡ་དེ་འདྲས་ཀྱི་བྱུང་བ་རེད། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་རང་དུས་རང་གཅེས་འཛིན་གྱི་བློ་མེད་པའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་མི་བསད་པ་དེ་ཡང་ཨ་ནི་ཅིག་དགེ་བ་རྒྱ་ཆེན་པོ་བྱུང་ཡ་དང་ཚོགས་རྒྱ་ཆེན་པོ་སོང་ཡ་དེ་འདྲའི་གི་ད་བྱང་ཆུབ་སེམས་ཟེར་མཁན་རྒྱུད་དང་ལྡན་པ་ཡིན་ན། ཨ་ནི་དགོས་པའི་དབང་གིས་མི་གཅིག་བསད་ན་ཡང་། ཨ་ནི་དེ་ཙམ་གྱིས་སྡིག་པ་མེད་པ་དེ་འདྲའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྣམ་ཐར་མང་པོ་གསུངས་འདུག་ཨ་ཟེར་བ། ཨ་ནི་ཆུ་ཁོལ་འདྲ་བོ་མཆོད་གསོལ་ཇ་འདྲ་བོ་མཆོད་ལ་ཟེར་བ། So whether you're drinking tea or hot water, please enjoy. ངོ་བོ་འདི་རེད། ད་བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་ལྡན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ཕན་ཡོན་རྒྱ་ཆེན་མོ། དེ་འདྲའི་གི་ཞིག་ད་ཅིག་བྱང་ཆུབ་སྒྲུབ་ཡག་གི་ཚོགས་རླབས་པོ་ཆེ་བསགས་ཡ། ཨ་ནི་གཞན་དོན་ཡིན་ན་གཞན་དོན་རྒྱ་ཆེན་མོ་བསགས་ཡ། ད་ལྟ་དེ་འདྲའི་གི་ཕན་ཡོན་རྒྱ་ཆེན་མོ་ཞེ་པོ་ཡོད་རེད། ཨ་ནི་སྤྱོད་འཇུག་སྐབས་སུ་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་དང་བཅས་ནས་གསུངས་འདུག་སྟེ། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ནས་རིན་ཆེ་བས། ད་འགྲོ་བའི་དེད་དཔོན་དེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱེད་རོ། དཔེར་ན་དཔེ་སྦྱར་རོ། ཨ་ནི་ཅིག་རྒྱ་མཚོ་ལ་ནོར་བུ་ལེན་དུ་འགྲོ་མཁན་ཅིག་ཡིན་ན་ཨ་ནི་དེད་དཔོན་ཟེར་མཁན་ད་ཁོ། རྒྱ་མཚོ་ལ་འགྲོ་མཁན་གྱི་ཅིག་ཕར་ལམ་ཁར་འགྲོ་མཁན་ཅིག་ཧ་གོ་གི་རེད་བ། འོ་དེ་འདྲས་དེ་གི་ད་ཁོ་ཚོང་པ་མང་པོ་ཞིག་ཁྲིད་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་ཨ་ནི་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་དེད་དཔོན་འདྲ་བོ་དེ་ཨ་ནི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཚད་མེད་པ། མཁྱེན་པ་ཚད་མེད་པ། བརྩེ་བ་ཚད་མེད་པ། ད་སྙིང་རྗེ་ཚད་མེད་པ། དེ་འདྲའི་ལེགས་པར་ཕར་བརྟགས་ཡོང་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་ཡོངས་སུ་བརྟགས་ནས་རིན་ཆེ་བའི་དེ་འདྲའི་བརྟགས་ཡོང་དུས་སྒང་ལ་ད། རིན་ཆེ་བ་དེ་སུ་རེད་ཟེར་ན་ད་བྱང་ཆུབ་ཀྱི་སེམས་རེད་ཤག་ཟེར་བ། བྱང་ཆུབ་བླ་ན་མེད་པའི་སེམས་བསྐྱེད་དེ། བྱང་ཆུབ་སེམས་ཟེར་མཁན་དེ་ལེགས་པར་བརྟགས་ནས། རིན་ཆེ་བའི་བྱང་ཆུབ་སེམས། ད་དེ་འདྲས་དེ་གིས་ཨ་ནི་འགྲོ་བ་རྣམས་འཁོར་བ་ལ་ཅིག་སྒྲོལ་བར་བྱེད་པའི་ཐབས། མེད་ན་མེད་པ་འདྲ་བ་ཅིག་ད་དེ་འདྲས་ཆགས་བསྡད་ཡོད་རེད་བ་ཟེར་བ། འགྲོ་བ་རྣམས་འཁོར་བ་ལ་སྒྲོལ་ཡག་གི་ཐབས། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐབས་ཡོད་ན་མེད་འདྲ་དེ་ཨ་ནི་རྩ་བ་བྱང་ཆུབ་ཀྱི་སེམས། འགྲོ་བའི་གནས་སུ་སློབ་པར་འདོད་པ་རྣམས་ཀྱིས། རིན་ཆེན་བྱང་ཆུབ་ལེགས་བཤད་གསུངས་པ་དེ་འདྲའི་ཡིན་དབང་དང་དེ་འདྲའི་གི་འགྲོ་བ་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐབས་བྱང་ཆུབ་སེམས་དེ་ཨ་ནི་ ལེགས་པར་མ་ཉམས་པར་ཡོངས་སུ་བཟུང་བ། དེ་ཡང་ཨ་ནི་ཅིག་རིན་ཆེ་བ། དཀོན་པ། ཕན་འདོགས་པ་གཟིགས་ནས། ཨ་ནི་བྱང་ཆུབ་སེམས་ཟེར་མཁན་ད་ཕན་ཡོན་འདི་འདྲས་གསུངས་པ་རེད་ཟེར་བ་སྤྱོད་འཇུག་སྐབས་སུ། ད་བྱང་ཆུབ་སེམས་སྐྱེ་བ་དེ་ཡང་ཨ་ནི་ཅིག་ལུས་རྟེན་ད་དེ་འདྲས་ཀྱི་འགྲོ་བ་རིགས་དྲུག་གི་སྟེང་ལ་སྐྱེ་ཡ་བྱེད། སྐྱེ་བ་ཡོད་པ་བྱེད་རོ། སྐྱེ་བ་ཡོད་པ་བྱེད། ཨ་ནི་ད་སེམས་ལྡན་ཟེར་མཁན་དེ་ཁོའི་རྒྱུ། སྤྱིར་བཏང་བྱང་ཆུབ་སེམས་ཀྱི་རྒྱུ་ལ་མཐའ་ཡས་པ། བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ནའི་གི་ད་མདོ་ཡི་སྐབས་སུ་དང་བསྟན་བཅོས་སྐབས་སུ་དངོས་གསུང་ཡ་དེ་ལ་ཨ་ནི་སེམས་ལྡན་ཟེར་མཁན་དེ་ཨ་ནི་རྒྱལ་བ་ལ་དམིགས་པའི་དད་པ། ད་དད་པ་ཟེར་མཁན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། བྱང་ཆུབ་ལམ་རིམ་ཆེན་པོའི་སྐབས་སུ་ད་ལྟ་དེ་ཐེག་ཆེན་སེམས་བསྐྱེད། ཨ་ནི་བྱང་ཆུབ་དོན་གཉེར་གྱི་སྐབས་སུ། ཨ་ནི་ཅིག་སྔར་བཞག་པའི་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐབས་སུ་བཤད་པའི་ཨ་ནི་སྐྱབས་འགྲོ། སྔར་བཤད་པའི་སྐྱབས་འགྲོ་དང་འབྲེལ་དགོས་རེད་གསུངས་འདུག་བ། དེ་འདྲའི་ཡོད་དུ་རྒྱལ་བ་ལ་དམིགས་པའི་དད་པ། ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ། ཨ་ནི་རྒྱལ་བའི་བཀའ་ཆོས་བཟོད་པའི་བརྩོན་འགྲུས། ད་དེ་ངེས་པར་དུ་བྱང་ཆུབ་སེམས་ཀྱི་སེམས་ལྡན་ཟེར་ནས་ད་ཁོ་རང་རྒྱུ་འདྲ་བོ་ཞིག་གོ་དགོས་རེད་བ། ད་རྒྱལ་བ་ལ་དམིགས་པའི་དད་པ་ཟེར་མཁན་དེ་མེད་ན་ཨ་ནི་བྱང་ཆུབ་སེམས་ད་སྐྱེ་ཐུབ་ཡ་ཁག་པོ་རེད་ཟེར་བ། བྱང་ཆུབ་སེམས། བྱང་ཆུབ་ཟེར་མཁན་དེ། ཐོབ་བྱ་དམིགས་པ་དེ་ཡང་ཨ་ནི་སངས་རྒྱས་གོ་འཕང་། སངས་རྒྱས་གོ་འཕང་དེ་ཡང་ཨ་ནི་ཅིག་དཀོན་མཆོག་གསུམ་གྱི་ནང་ནས་ཡང་ཨ་ནི་དཔེ་ཅིག་སངས་རྒྱས་དཀོན་མཆོག་དེ་འདྲའི་ཅིག་ལ་ཨ་ནི་ཅིག་དཀོན་མཆོག་གསུམ་ལ་སྐྱབས་འགྲོ་རྣམ་པར་དག་པ་ངང་ནས་དེ་འདྲའི་གི་ཨ་ནི་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་གི་ཐུགས་ཀྱི་ཡོན་ཏན། ཨ་ནི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། དེ་འདྲའི་ཅིག་མར་མཐོང་ནས་དགོས་པ་མཐོང་ནས། ད་དེ་འདྲའི་དེ་གི་སྐུ་ཡི་ཡོན་ཏན་དེ་གི་ཨ་ནི་མཚན་བཟང་པོ་32་དང་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་གྱི་དཔེ་བྱད་བཟང་པོ་80། དེ་འདྲའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ལྡན་པ་ཅིག་མར་མཐོང་། ཨ་ནི་གསུང་གི་ཡོན་ཏན་གསུང་ལ་ཡན་ལག་60། གདུལ་བྱ་གང་འདྲ་ཅིག་ལ་མར་ཆོས་སྟོན་ན་ཡང་ཨ་ནི་ཐམས་ཅད་ཅིག་ཁམས་དང་མོས་པར་བསྟུན་ནས་གོ་ཐུབ་མཁན། དེ་འདྲའི་ཅིག་གི་གསུང་གི་ཡོན་ཏན་ཅིག་མཐོང་། ཨ་ནི་ཐུགས་ཀྱི་ཡོན་ཏན་དེ་ལ་ད་མངོན་རྟོགས་རྒྱན་ནས་བཤད་པའི་ཟག་མེད་ཉེར་ཞི་འདིར་གཅིག་ཉིད་རྩེ་གཅིག་ཟེར་གྱི་རེད་བ། ཡོན་ཏན་བསམ་གྱིས་མི་ཁྱབ་པ་མཁྱེན་པ་དང་བརྩེ་བ། དེ་འདྲའི་གི་ཡོན་ཏན་དེ་གི་ཨ་ནི་རྒྱུད་ལ་ལྡན་སོང་ན། ཨ་ནི་དེ་འདྲའི་གི་མཁྱེན་པ། མངོན་ཤེས་ཀྱིས་ཨ་ནི་བའི་སེམས་ཅན་དེ་ལ་ཆོས་བསྟན་ན་ཁམས་དང་མོས་པར་ག་རེ་ཆོས་བསྟན་ན་ཕན་གྱི་འདུག་ག་རེ་བསྟན་ན་ཁོ་ལ་ཕན་ས་རེད། འོ་དེ་འདྲའི་ཅིག་མར་མཁྱེན་པའི་ཐོག་ནས་ཨ་ནི་ཅིག་ཆོས་མར་བསྟན་ནས། དེ་འདྲའི་ཅིག་མཐོང་ནས་ད་དེ་འདྲས་དེ། ཨ་ནི་ང་རང་ལ་ཡང་ད་དེ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲས་ཅིག་ངའི་རྒྱུད་ལ་ཐོབ་ཀྱི་འདུག་བསམ་ནས་ཨ་ནི་བྱང་ཆུབ་སེམས། དེ་འདྲའི་སྐྱེ་ཚུལ་དེ་དག་ལམ་ནས་གསུངས་འདུག་བྱས་ཙང་རྒྱལ་བ་ལ་དམིགས་པའི་དད་པ། དད་པ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། དད་པ་སྔོན་འགྲོ་མ་ལྟར་སྐྱེ་བ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ་ཟེར་མཁན་མེད་པ་ཡིན་ན་ཨ་ནི་ད་ཅིག་དཀར་པོའི་ཆོས། ཨ་ནི་བྱང་ཆུབ་སེམས་ཟེར་མཁན་ཕར་བཞག་ནས་ཐ་ན་དགེ་རྩ་ཆུང་ཆུང་འདི་ཡང་ཨ་ནི་སྐྱེ་ཡ་ཁག་པོ་རེད་ཟེར་བ། ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་སྙིང་རྗེ་དེ་གཞུག་མ་ད་རྒྱུ་འབྲས་མན་ངག་བདུན་སྐབས་སུ་མར་རྒྱས་པ་གསུངས་ཟེར་བ། ཨ་ནི་རྒྱལ་བའི་བཀའ་ཆོས་ལ་བཟོད་པའི་བརྩོན་འགྲུས། ད་བྱང་ཆུབ་སེམས་ཟེར་མཁན་དེ་སྐྱེ་བ་ཡིན་ན། ད་རང་གཅེས་འཛིན་བློས་བཏང་། གཞན་གཅེས་པར་འཛིན་པ། དེ་འདྲའི་ཅིག་མར་བློ་སྟོབས་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་ད་རྒྱལ་བའི་བཀའ་ཆོས་ལ་བཟོད་པ། ཅིག་ག་རེ་ཅིག་པ། ལུས་ལོངས་སྤྱོད། ད་ལྟ་ཚོགས་ལམ་སྦྱོར་ལམ་སྐབས་སུ་དེ་ད་དེ་འདྲའི་གི་ལོངས་སྤྱོད། ཨ་ནི་སྦྱིན་པ་བཏང་ཡ་དེ་འདྲའི་ལ་དེ་ད་ནང་དུ་ཡིན་ནའི་ལུས་ལོངས་སྤྱོད་བཏང་ཡ་དེ་གོ་མཚམས་དེ་ཙམ་གྱི་མ་སླེབས་པ་ཡིན་ན་ཁག་པོ་རེད་ཟེར་བ། ཡིན་ནའི་གི་ད་ཅིག་ཕ་ལོངས་སྤྱོད་ལ་སོགས་ཕྱིའི་ཡོན་ཆབ་ལ་སོགས་པ་ཅིག་ཕ་སེར་སྣ་མེད་པའི་སྒོ་ནས་བཏང་ཐུབ་ཡ་དེ་ཨ་ནི་བྱང་ཆུབ་སེམས་དེ་འདྲའི་ལྡན་པའི་རྐྱེན་པས་ན་ཡོང་གི་ཡོད་རེད་ཟེར་བ། ད་བྱང་ཆུབ་སེམས་བསྐྱེད་པ་ལ་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ། དེ་འདྲའི་རྒྱུ་ཚོ་ད་རྒྱུ་འབྲས་མན་ངག་བདུན་ཟེར་དུས་སྐབས་ལ་ཨ་ནི་རྒྱུ་དྲུག་དང་འབྲས་བུ་ཅིག་བདུན། ད་བཏང་སྙོམས་རྒྱག་པ་ཡིན་ན་ཨ་ནི་རྒྱུ་བདུན་དང་འབྲས་བུ་གཅིག་ཟེར་བ་བརྒྱད། དེ་འདྲའི་ཅིག་མ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་འདི་འདྲ་རེད། ཡིན་ནའི་བྱང་ཆུབ་སེམས་སྐྱེ་ཡ་ལ་རྒྱུ་དཔག་ཏུ་མེད་པ་ཡོད། རྒྱུ་མཐའ་ཡས་པ། དཔེར་ན་མདོ་དཀོན་བརྩེགས་ཊཱིཀ་པ་ནང་ལ་ཨ་ནི་ཅིག་བྱང་ཆུབ་སེམས་སྐྱེ་བའི་རྒྱུ་འདི་ལ་ཨ་ནི་རྒྱུ་བཞི། སྟོབས་བཞི། རྐྱེན་བཞི། དེ་འདྲས་གསུངས་འདུག་ཨ་ནི་དེ་འཕགས་པ་ཐོགས་མེད་ཀྱི་བྱང་ས་སྐབས་སུ། བྱང་ཆུབ་སེམས་བསྐྱེད་པ་དེ་ནི་རྒྱུ་བཞི་སྟོབས་བཞི་སེམས་བསྐྱེད་པར་རིག་པར་བྱའོ་གསུངས་འདུག་ཨ་ནི་རྒྱུ་བཞི་དེ། ཨ་ནི་ཐེག་ཆེན་དུ་རིགས་ཟིན་པའི་རྒྱུ། དགེ་བའི་བཤེས་གཉེན་ཟིན་པའི་རྒྱུ། བརྩེ་བ་སྙིང་རྗེ་ཟིན་པའི་རྒྱུ། ཨ་ནི་རྒྱལ་བའི་བཀའ་ཆོས་ཟིན་པའི་ རྒྱུ་དེ་འདྲའི་གསུངས་འདུག་ཨ་ཟེར་བ། ད་ཐེག་ཆེན་དུ་རིགས་སད་པའི་རྒྱུ། ད་དེ་གཙོ་བོ་ཐེག་ཆེན་དུ་རིགས་སད་པའི་རྒྱུ་ཟེར་ཡིན་ཏེ། ཁོའི་རྒྱུད་ལ་སྙིང་རྗེ་ཆེན་པོ་ག་དུས་སྐྱེས་སོང་ན། ཐེག་ཆེན་དུ་རིགས་སད་པ་རེད། ཡིན་ནའི་ཁོ་ད་ཐེག་པ་ཆེན་པོ་རེད་པས་ཟེར་ན། ད་ལྟ་ཐེག་པ་ཆེན་པོ་རེད་ཡ་མ་རེད། ཐེག་པ་ཆེན་པོ་རེད་བ་ལ་ཨ་ནི་བྱང་ཆུབ་སེམས་སྐྱེ་དགོས་རེད་བ་ཟེར་བ། ཐེག་ཆེན་དུ་རིགས་སད་པ་ད་གང་ཅི། བྱང་ཆུབ་སེམས་སྐྱེ་བ་ལ། ཐེག་པ་ཆེན་པོ་རིགས་སད་པ་སྔོན་དུ་འགྲོ་དགོས་རེད། དེ་ཡང་མ་ཟད་ཐེག་ཆེན་སེམས་བསྐྱེད་ཟེར་མཁན་སྐྱེ་བ་ལ། ཨ་ནི་དགེ་བའི་བཤེས་གཉེན་མ་བསྟེན་པ། དེ་འདྲའི་བྱས་ནས་བྱང་ཆུབ་སེམས་སྐྱེ་ཡ་ཡོད་མ་རེད། གང་ཡིན་ཟེར་ན། ད་ཁོ་མན་ངག་དེ་བརྒྱུད། མན་ངག་བརྒྱུད་ནས་ཡོང་དགོས་རེད་བ། དགེ་བའི་བཤེས་གཉེན་ཟིན་པའི་རྒྱུ་ཟེར་བ། ད་དེ་འདྲའི་རྒྱུ་བཞི་རྐྱེན་བཞི་སྟོབས་བཞི་ལ་བརྟེན་ནས་སྐྱེ་ཚུལ་མང་པོ་ཞིག་གསུངས་ཡོད་རེད་ཟེར་བ། ལགས་སོ། ད་བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་སྐྱེ་བ་ཡིན་ན། དེའི་སྟོབས་ཀྱིས་ད་རང་གཞན་དོན་བསྒྲུབ་ན་རང་དོན་ཞོར་ལ་འགྲུབ་ཟེར་བ། ཕར་གཞན་གཙོ་བོ་གཞན་དོན་ལ་དམིགས་པ་རེད། ཡིན་ནའི་གི་རང་དོན་ཞར་ལ་འགྲུབ་ཡ། ད་དེ་འདྲས་ཀྱི་སེམས་ནུས་པ་ཆེན་པོ་སྟོབས་ཆེན་པོ་དེ་འདྲ་ཡོང་གི་རེད། སྟོན་པ་བཅོམ་ལྡན་འདས་སངས་རྒྱས་ས་ནས་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ད་ཅིག་དེ་དུས་སྒང་ལ་ད་རྒྱ་གར་ནང་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨ་ནི་ས་སྐྱའི་རྒྱལ་པོ་མང་པོ་ཡོད་རེད་ཟེར་བ། དེ་དུས་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་དགྲ་བཅོམ་པ་དེ་འདྲས་ལ་ཨ་ནི་ཅིག་ཟླ་བ་མང་པོ་བར་བསོད་སྙོམས་ཕུལ་ནས་ཞལ་ལག་ཕུལ་ནས་དེ་འདྲའི་གི་ད་བྱུང་ཡ་དེ་ཡང་གཙོ་བོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱང་ཆུབ་སེམས་རྩ་བ་བྱས་ནས་རྒྱུད་ལ་ལྡན་པའི་སྟོབས་ཀྱིས་ད་དེ་འདྲའི་གི་རང་དོན་ཞར་ལ་འགྲུབ་ཀྱི་འདུག་བ། རྩ་བའི་གི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་དུ་མིན། ད་གཞན་སེམས་ཅན་ཐམས་ཅད་ལ་དམིགས་པའི་བྱང་ཆུབ་སེམས་སྐྱེ་བ་དེ་ད་གཙོ་བོ་གཞན་དོན་ཆེད་དུ་རེད་བ། ཡིན་ནའི་སངས་རྒྱས་སོང་ན་ད་རང་དོན་ཞར་ལ་འགྲུབ་ཀྱི་འདུག་བ་ཟེར་བ། ད་དེ་ག་ཅིག་ད་བྱང་ཆུབ་སེམས་ཟེར་མཁན་དེ་ལ་ཨ་ནི་རྒྱུ་ནུས་པ་དེ་རྒྱ་ཆེན་པོ་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་ཡ་ཡོད་རེད། བྱས་ཙང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་ང་ལ་ཕུལ་ཤོག་ང་ལ་དགོས་གསུངས་ཡོད་མ་རེད་ཟེར་བ། མི་དཔེ་ད་ཅིག་རང་དབང་མེད་པའི་དད་པ་སྐྱེས་ནས་དེ་འདྲས་ཕུལ་གྱི་འདུག་བ། ད་ལྟ་ཡང་སངས་རྒྱས་བཅོམ་ལྡན་འདས་ད་སྐུ་མྱ་ངན་ལས་འདས་ནས་འཇིག་རྟེན་ཁམས་འདིར་སྐུ་མྱ་ངན་ལས་འདས་ནས་ལོ་2500་ལྷག་འགྲོ་ན་ཡང་ད་ད་ལྟ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་བཅགས་པའི་གནས་དེ་འདྲས་དང་ཨ་ནི་རྒྱ་གར་རྡོ་རྗེ་གདན་ཁོ་ན་ག་ཚོད་ཅིག་ད་མི་མང་དད་པ་ཅན་དེ་འདྲས་ཀྱི་རྫས་ཕུལ་ནས་མཆོད་མེ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཕུལ་དགོས་དེ་ཡང་ནི། གཞན་དོན་བྱེད་ན་རང་དོན་ཞར་ལ་འགྲུབ་ཟེར་བསྟན་པའི་སྟོན་པ་སྟོན་པ་མཆོག་དང་པོ་ཐུགས་བསྐྱེད་ཡོང་དུས་སྒང་ལ་གཞན་དོན་ཆེད་དུ་སྐྱེ་བ་ཡིན་ཙང་ད་རང་དོན་ལ་དེ་འདྲའི་ཅིག་གི་ད་ཅིག་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་གི་བསོད་ནམས་ཀྱི་ཕུང་པོ་རྒྱ་ཆེན་པོ་མར་ཕུལ་གྱི་འདུག་བ། དུས་ཚོད་གང་ག་གཙོ་བོ་མི་བྱང་ཆུབ་ཏུ་ཐུགས་བསྐྱེད་པའི་བྱང་ཆུབ་སེམས་ཕན་པ་རྒྱ་ཆེན་པོ། སློབ་པ་ལམ་གྱི་གནས་སྐབས་སུ་ཕན་པ་རྒྱ་ཆེན་པོ་བཏང་བའི་རྐྱེན་གྱིས་ད་དེ་འདྲ་བྱུང་བ་རེད་ཟེར་བ། བྱས་ཙང་དེ་འདྲ་ཡོད་ཙང་ཨ་ནི་ཅིག་ཐུབ་པའི་དབང་གིས་བྱང་ཆུབ་སེམས། ད་དེ་འདྲའི་གི་ཅིག་བྱང་ཆུབ་སེམས་སྔར་སློབ་པ་ལམ་གྱི་དེ་འདྲའི་གི་ཕན་པ་རྒྱ་ཆེན་པོ་བཏང་བའི་རྐྱེན་གྱིས་ད་ད་ལྟ་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཟེར་དུས་སྒང་ལ་འཛམ་བུ་གླིང་ལ་ད་ཅིག་བསམ་གྱིས་མི་ཁྱབ་པ་དེ་འདྲའི་ནུབ་ཕྱོགས་པའི་ཕྱོགས་ལ་ཡང་ད་དད་པ་ཟེར་མཁན་ཡོད་མ་རེད་གསུངས་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཞིབ་འཇུག་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འཛམ་བུ་གླིང་འདི་ན་དཔེ་མི་སྲིད་པའི་ད་མཁས་པའི་དབང་པོ་བྱུང་ཤག་ཟེར། དེ་ལྟར་ནུབ་ཕྱོགས་པའི་ཕྱོགས་ལ་ཡང་ཞིབ་ཅིག་ད་དར་གྱི་ཡོད་རེད་བ། ད་ང་རང་ཚོ་ད་ལྟ་སྤྱི་ཚོགས་འདི་ནང་ལ་བྱང་ཆུབ་སེམས་ཟེར་མཁན་དེ་ད་ཨ་ལས་ཉམས་ལེན་གནང་དགོས་རེད། སྒོམ་དགོས་རེད་ཟེར་བ། སྒོམ་ཡ་དེ་ད་ང་ཚོ་སྒོམ་ཡ་ནུས་པ་ཆ་ཚང་ཅིག་ང་ཚོ་ཚང་དགོས་ཡོད་རེད། ད་དེ་དང་རྗེས་སུ་མཐུན་པའི་ཨ་ནི་སེམས་པ་བཟང་པོ་ཟེར་མཁན་ཅིག་ང་ཚོ་རྒྱུད་ལ་ད་དེ་ཡོད་རེད། དེ་ནས་རེད་བ། སེམས་པ་བཟང་པོ་ཟེར་མཁན་ཅིག་ང་ཚོ་རྒྱུད་ལ་ཡོད། དེ་ག་ཚོད་ཀྱི་སེམས་པ་བཟང་པོ་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་ཐོགས་པ་ཡིན་ན། ཨ་ནི་སོ་སོ་ལ་ཅིག་ཁེ་བཟང་མ་གཏོགས་གྱོང་ཅིག་ད་རག་ཡ་མེད་པ་དེ་སྤྱི་ཚོགས་ནང་ལ་ང་ཚོ་ད་གནས་ཚུལ་མཐོང་བསྡད་ཀྱི་འདུག་ཟེར་བ། སེམས་པ་བཟང་པོ་ཅིག་བྱས་པ་ཡིན་ན་ཕར་ཕྱོགས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཕར་ཁོ་ད་ཆ་བཞག་ས་ཚད་མ་འཛིན་ས་འདྲ་བོ་བྱེད་ཀྱི་འདུག་སེམས་པ་བཟང་པོ་ཀུན་ནས་བསླངས་པའི་སྒོ་ནས་བྱས་པ་ལ་ཕར་ཚུར་ཕན་ཐོགས་ཡོད་བ། ད་གཡོ་སྒྱུ་ཁྲམ་པ་བྱས་ནས་ཕར་ཅིག་མི་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཕར་ཕྱོགས་མི་དེ་ཡང་སོ་སོ་ལ་ཡིད་ཆེས་དང་བློས་འགེལ་བརླག་ཡག་གི་དེ་འདྲས་ཡོང་འདུག་བ། དེ་འདྲས་ཡོང་ཙང་ཨ་ནི་སྤྱི་ཚོགས་ནང་ལ་ད་སེམས་པ་བཟང་པོའི་རྐྱེན་གྱིས་སོ་སོ་ལ་དགའ་བ་ཅིག་ དགའ་བོ་བྱེད་མཁན་དང་དེ་ནི་སྤྱི་ཚོགས་ནང་ཡོང་འདུག་བ་ཟེར། སེམས་པ་བཟང་པོ་དེ་དཔེ་མི་སྲིད་ད་ནི་གལ་ཆེན་པོ་རེད་ཟེར་བ། ད་ནམ་རྒྱུན་ང་ཚོ་ཅིག་བླ་མ་མཆོད་པ་ནང་ལ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་གསུང་གི་ཡོད་རེད་བ། ད་དངོས་གནས་བྱས་ན་བླ་མ་ཟེར་མཁན་དེ་ཨ་ནི་ཅིག་བྱིན་རླབས། སེམས་མ་བྱིན་རླབས་གནང་ནས་སེམས་འགྱུར་བ་བཏང་མཁན་སེམས་ཞི་བར་དོན་མཁན་དེ་འདྲའི་ཅིག་ལ་ཨ་ནི་ཅིག་སྲིད་ཞིའི་འཇིགས་པ་ལ་སྐྱོབ་པར་བྱེད་མཁན་དེ་འདྲའི་ཅིག་ལ་བླ་མ་ལབ་ཀྱི་འདུག་ད་དངོས་གནས་དྲང་གནས་བྱང་ཆུབ་སེམས་དེ་ཁྱོད་ནི་བླ་མ། ད་བླ་མ་དངོས་གནས་དེ་བྱང་ཆུབ་སེམས་རེད་འདུག་བྱང་ཆུབ་སེམས་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་ཡང་སེམས་མ་དུལ་བ་དེ་དུལ་བར་བྱེད་པ། སེམས་མ་ཞི་བ་ཞི་བར་བྱེད་པ། ཨ་ནི་ཅིག་རང་གཅེས་འཛིན་མར་དོར་ནས་གཞན་གཅེས་འཛིན་ཁུར་དུ་ལེན་པ། དངོས་གནས་དྲང་གནས་ད་བྱིན་རླབས་གཙོ་བོ་དེ་བྱང་ཆུབ་སེམས་རེད་འདུག་ཟེར་བ། དགོངས་དག་རྒན་ལགས་ཀྱིས་བླ་མ་དངོས་འདི་བྱང་ཆུབ་ཀྱི་སེམས་ལ་ངོས་འཛིན་ཐུབ་ཀྱི་རེད་གསུངས་ཡིན་པས། ལགས་རེད། ཁྱོད་ནི་བླ་མ་ཟེར་ནམ་རྒྱུན་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ལགས་ལགས། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ལབ་འདུག་ལགས་ལགས། ད་ཞེ་ན་བླ་མ་བླ་མ་ཟེར་མཁན་དེ་ང་ཚོ་ལ་ཅིག་ད་ཤེས་རྒྱུད་ལ་བྱིན་རླབས་ད་གནང་མཁན་འདྲ་ཞིག་རེད་བ། ད་བྱིན་རླབས་གནང་ཟེར་མཁན་ང་ཚོ་དེང་སང་གི་གསུང་དུས་དེ་འདི་བྱིན་རླབས་མ་རེད་ཟེར། འདི་ནི་བྱིན་རླབས་ཕལ་པ་རེད་ཟེར་བ། བྱིན་རླབས་གནང་བྱིན་རླབས་བྱིན་རླབས་ཟེར་མཁན་དེ་སེམས་རྒྱུད་འདུལ་བ། སེམས་རྒྱུད་འདུལ་བ། སེམས་མ་ཞི་བ་དེ་ཞི་བར་འདུལ་བ། སེམས་པ་བཟང་པོ་བཟོ་ཡ། དེ་འདྲའི་གི་བླ་མ་དེ་གི་མ་རྒྱུད་ལ་བྱིན་རླབས་གནང་། ཨ་ནི་ཅིག་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ལ་ཨ་ནི་ཅིག་ད་ཕར་སྐྱོབ་པར་བྱེད་མཁན་རེད་བ། དེ་འདྲའི་ཅིག་ལབ་འདུག་བ། བྱང་ཆུབ་སེམས་དེ་དངོས་གནས་དྲང་གནས་བྱིན་རླབས་གཙོ་བོ་དེ་བྱང་ཆུབ་སེམས་རེད་འདུག་བ། བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་ཡོད་པ་ན། ཨ་ནི་སེམས་མ་དུལ་བ་དུལ་བར་བྱེད་མཁན། སེམས་མ་ཞི་བ་དེ་ཞི་བར་བྱེད་མཁན། རང་གཅེས་འཛིན་ལ་ཕར་གནོད་པར་བྱེད་མཁན། ཨ་ནི་གཞན་ལ་ཕན་པར་སྒྲུབ་མཁན་དེ་བྱིན་རླབས་དངོས་གནས་དེ་ད་བྱང་ཆུབ་སེམས་འདྲ་བོ་ཅིག་ཆགས་ཀྱི་འདུག་བ་ཟེར་བ། ད་ཡི་དམ་ཟེར་བ། ཡི་དམ་ཟེར་མཁན་དེ་ལ་ང་ཚོ་ལ་ཅིག་དངོས་གྲུབ་མཆོག་གི་དངོས་གྲུབ་དང་། ཨ་ནི་ཅིག་ཐུན་མོང་བའི་དངོས་གྲུབ་དང་ཨ་ནི་མཆོག་གི་དངོས་གྲུབ། ད་ཅིག་གནས་སྐབས་ཀྱི་དངོས་གྲུབ་དེ་ཉིད། གནས་སྐབས་དངོས་གྲུབ་ཟེར་མཁན་ད་ང་ཚོ་ཅིག་ཚེ་འདི་ལ་ཅིག་ད་ནོར་ལོངས་སྤྱོད་ང་ཚོ་གཡང་སྒྲུབ་བྱེད་ཀྱི་འདུག་བ། ནོར་ལོངས་སྤྱོད་དེ་འདྲའི་བྱུང་ཡ་འདྲ་བོ་ཅིག་ཨ་ནི་མཆོག་གི་དངོས་གྲུབ་ཟེར་མཁན་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཅིག་ཐོབ་ཡ་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་ཡི་དམ་ཟེར་ལབ་ར། དངོས་གནས་དྲང་གནས་བྱང་ཆུབ་སེམས་དེ་ཡང་ཨ་ནི་ད་ཡི་དམ་འདྲ་བོ་ཅིག་བྱང་ཆུབ་སེམས་ཟེར་མཁན་དེ་ཡོད་པ་ཡིན་ན། ད་སོ་སོའི་རྒྱུད་ལ་ཅིག་གཞན་ཕན་སྒྲུབ་ཡག་གི་མཆོག་ཏུ་གྱུར་པ། ཨ་ནི་ཅིག་མཆོག་གི་དངོས་གྲུབ་ནི་བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་ལྡན་པ་ཡིན་ན། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ལ་མྱུར་བ། ཨ་ནི་ཚོགས་རྒྱ་ཆེན་པོ་བསགས་ཐུབ་པ། དེ་འདྲས་ཅིག་རེད་འདུག་ཟེར་བ། བྱས་ན་བྱང་ཆུབ་སེམས་ཀྱི་ནི་ཡི་དམ་ཡང་ཁོ་རང་འདྲ་བོ་ཅིག་ད་ཆགས་དགོས་རེད་ཟེར་བ། ད་ཡང་བྱང་ཆུབ་སེམས་ཡི་དམ་དངོས་གནས་རེད་ལབ་དགོས་མ་རེད་ད། ཡི་དམ་ད་རོ། ད་ཡི་དམ་འདྲ་བོ་དེ་ཁོ་བྱེད་ལས་མཚུངས་ཀྱི་འདུག་ཟེར་བ། དངོས་གནས་དེ་ན་རོ། ཡང་བྱང་ཆུབ་སེམས་ཡི་དམ་རེད་ཟེར་ཏེ་ཡང་འདི་མ་རེད་ཟེར་བ། So I don't want you to go around saying that, well, actually, it's bodhicitta that's the real yidam and there's no other yidams. That's not what I mean. What I mean is, like, metaphorically, bodhicitta is like a yidam because it does bestow what a yidam bestows. ད་མཁའ་འགྲོ་ཟེར་འདུག་བ། མཁའ་འགྲོ་ཟེར་མཁན་ནམ་རྒྱུན་ང་ཚོ་ད་མཁའ་འགྲོ་གི་རྣམ་འགྱུར་འདི་ལ་ད་ཅིག་གོ། སྐྱེ་བ་ཕོ་མོ། ཨ་ནི་བྱང་ཆུབ་སེམས་དཔའི་རྣམ་འགྱུར་ཡོང་གི་རེད། ཨ་ནི་སངས་རྒྱས་ཀྱི་རྣམ་འགྱུར་ཡོང་གི་རེད་བ། ད་མཁའ་འགྲོ་ཟེར་མཁན་དེ་གཙོ་བོ་མེད་གདུལ་བྱ། ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཁན་དེ་ལ་གྲོགས། རོགས་པ་བྱེད་མཁན་དེ་ལ་ད་དེ་འདྲའི་གི་མཁའ་འགྲོ་རེད་ཟེར་ནམ་རྒྱུན་ང་ཚོ་བླ་མ་མཆོད་པའི་ཁྲིད་ཡིག་ནང་གསུངས་འདུག་བ། ད་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དེ་ཡང་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ་ཚོགས་གཉིས་མཐར་ཕྱིན་ནས་ཡ་གྲོགས་བྱེད་མཁན་འདྲ་བོ་ཅིག་ང་ད་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད་ཟེར་བ། ད་སྲུང་མ་ཟེར་མཁན་དེ་ཆོས་སྐྱོང་། སྲུང་མ་ཟེར་མཁན་དེ་ཨ་ནི་ང་རང་ཚོ་ཅིག་ནམ་རྒྱུན་ཆོས་ཉམས་ལེན་བྱེད་པ་ལ་ཨ་ནི་ཕྱིའི་བར་ཆད། ནང་གི་བར་ཆད། འོ་ད་དེ་འདྲས་ཀྱི་ཅིག་རྐྱེན་ངན་བར་ཆད་སྲུང་ཡ་དེ་ལ་སྲུང་མ་ཟེར་ལབ་དགོས་རེད་བ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དེ་ཡང་རྒྱུད་ལ་ལྡན་པ་ཡིན་ན། ཨ་ནི་ཅིག་གདོན་དང་ཨ་ནི་རིམས་ནད་གནོད་པ་ཐམས་ཅད་ལ་ཕར་ཡོང་མ་ཐུབ་པ། བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་ལྡན་པ་ཡིན་ན་ཨ་ནི་ཅིག་ནད་རིམས་404ཟེར་མཁན་དང་ཨ་ནི་གདོན་བགེགས་360ལ་སོགས་པ་ཐམས་ཅད་དེ་འདྲས་མ་ཡོང་བ། ཐ་ན་ཕྱིའི་ཨ་ནི་ཅིག་མི་མ་ཡིན་གྱི་གནོད་པ་འདི་ཚོ་ཡང་མ་ཡོང་བ། དེ་འདྲའི་གི་ད་ཅིག་ཕན་ཡོན་མང་པོ་འདུག་ཨ་ནི་སྤྱོད་འཇུག་སྐབས་སུ། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་རྩི་མཆོག་ཀྱང་དེ་ཡིན་ནོ་གསུངས་འདུག་ད་འགྲོ་བའི་འཆི་བདག་དེ་འདྲའི་གི་འཇོམས་པར་བྱེད་ཡག་གི་ལས་དང་ཉོན་མོངས་ཀྱི་འཆི་བདག་འཇོམས་པར་བྱེད་པ་གི་བདུད་རྩི་མཆོག་ལྟ་བུ་དེ་ཨ་ནི་བྱང་ཆུབ་སེམས་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་དཔེ་མི་སྲིད་པའི་ད་རྩ་ཆེན་མོ་དེ་འདྲའི་ཅིག་རེད་འདུག་ཟེར་བ། I think that's what it says. I'll have to double check though. ལགས་སོ། འགྲོ་བའི་འཆི་བདག་ཟེར་དུས་སྐབས་སུ་འཆི་བའི་བདག་པོ་དེ་རེད་བ་རྒན་ལགས། འཆི་བདག་འཇོམས་མཛད་པའི་བདུད་རྩི་མཆོག་ཀྱང་དེ་ཡང་ཟེར་བ། ལགས་སོ། Yeah, yeah. That's what it says. It can overcome the lord of death for sentient beings. Okay. ཇི་ལྟར་བྱང་ཆུབ་སེམས་ཟེར་མཁན་རྒྱུད་འདི་བ་ཡིན་ན་ཨ་ནི་ཅིག་མི་མ་ཡིན་གྱི་གནོད་མ་གྱུར་པ་དེ་ཨ་ནི་ལོ་རྒྱུས་ཅིག་སྔོན་མ་ད་འདི་དགེ་བཤེས་ཅིག་རེད་ཤག་གདན་ས་དགེ་བཤེས་ཅིག་ཁོང་ཨ་ནི་བྱང་ཆུབ་སེམས་སྒོམ། བྱང་ཆུབ་སེམས་རྟོགས་པ་རྒྱུད་ལ་སྐྱེས། ཨ་ནི་ཕ་ཡུལ་ལ་འགྲོ་ལ་ད་བོད་ལ་སྐད་ཆ་ད་དངོས་ཡོད་གནས་ཚུལ་བྱུང་རྒྱུ། བོད་ལ་ཕར་ཕེབས། དེ་ནས་བོད་ལ་མར་ལ་རྒྱབ་ནས་འགྲོ་དགོས་འདུག་ད་ལུང་པ་གཅིག་ལ་ད་མི་འདྲ་བོ་མང་པོ་གྲོངས་ནས་གདོན་འདྲེ་འདྲ་བོ་སྐྱེས་ནས། ད་དེ་ལུང་པ་འདི་གི་ལམ་ཁ་དེ་ལ་སུ་གང་འགྲོ་ཐུབ་ཀྱི་མ་རེད། ཉིན་གུང་ཡིན་དགོང་དག་འགྲོ་མ་ཐུབ་པ་བྱས། དགེ་བཤེས་འདི་ད་ཕ་ཡུལ་ལ་ཕེབས་པ་ལ་ད་ལམ་ཁ་དེ་བརྒྱུད་ནས་ཕེབས་དགོས་ཟེར་བ། ལམ་ཁ་གཅིག་དང་ཐག་རིང་པོ་ཞིག་ཡིན་ས་རེད། ཨ་ནི་མི་གཅིག་དུས་སང་ད་གནས་ཚང་བསྡད་དུས་ག་ལ་ཨ་ནི་དགེ་བཤེས་ལགས་འདི་ནས་ཕེབས་ཐུབ་ཀྱི་མ་རེད། དེ་ནས་གནོད་སྐྱེལ་གྱི་རེད། ཨ་ནི་མི་ལ་གནོད་སྐྱེལ་བ་མ་ཟད་སེམས་ཅན་དེ་ཚོ་ཡང་དེ་འདྲའི་གི་ད་མི་མ་ཡིན་དེ་འདྲའི་གི་གནོད་སྐྱེལ་ནས་ཞུ་ཅི་ད་ལུང་པ་འདི་ལ་ད་ཅི་བཀྲ་མི་ཤིས་མང་པོ་བྱུང་བའི་གནས་ཚུལ་དེ་འདྲའི་འདུག་ཨ་ནི་དགེ་བཤེས་ལགས་བྱང་ཆུབ་སེམས་རྒྱུད་ལ་ལྡན་པ་ཡིན་ན་ཨ་ནི་ང་ཁེ་ཡ་མ་རེད། ཕེབས་རེད་ཟེར་བ། ཨ་ནི་ཕེབས་དུས་ག་ལ་ལུང་པ་འདི་ད་ད་ལྟ་འདི་མི་མ་ཡིན་གདོན་འདྲེ་ཡོད་ས་དེ་འདི་ལ་ཕེབས་དུས་ག་ད་གདོན་འདྲེ་དངོས་གནས་ཚུར་ཡོང་ནས། ད་ཁྱོད་རང་མ་གཏོགས་མ་བྱུང་ཟེར། ང་ཚོར་སྙིང་རྗེ་ཆེན་པོ་སྐྱེ་མཁན། དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་རེད། ང་ཚོར་སྙིང་རྗེ་སྐྱེ་བ་ཁྱོད་མ་བྱུང་མ་བྱུང་ཟེར། མི་དགེ་བཤེས་དེ་ལ་གདོན་འདྲེ་གི་གནོད་མ་སྐྱེལ་བྱས། འདི་ནས་ཀྱི་ཨ་ནི་དགེ་བཤེས་ལགས་ཀྱི་ཐུན་མོང་སྐྱབས་འཇུག་ནས་ཨ་ནི་ཅིག་དེ་འདྲའི་གི་མི་མ་ཡིན་ད་ཅིག་ཁོ་མེད་པ་འདྲ་བ་ཆགས་པ་དེ་འདྲའི་གི་ལོ་རྒྱུས་འདུག་ད་རྒྱུ་མཚན་གཙོ་བོ་ག་རེ་ཟེར་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཟེར་མཁན་དེ་རྒྱུད་ལ་ཡོད་པ་ཡིན་ན། ཨ་ནི་མི་མ་ཡིན་གྱི་གནོད་མ་ཐུབ་པ་དང་། ཨ་ནི་ཐ་ན་པའི་འབྱུང་བ་ཕྱིའི་འབྱུང་བ་གི་གནོད་མ་ཐུབ་པ་དེ་འདྲའི་གི་ད་བྱང་ཆུབ་སེམས་ལ་ཕན་ཡོན་དེ་འདྲ་ཅིག་ཡོད་རེད་ཟེར། ལགས་སོ། ད་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་སྐྱེ་བ་ལ་དེ་ཨ་ནི་ཅིག་ད་བྱང་ཆུབ་སེམས་དཔའི་ནང་ན་ཡང་ཅིག་དབང་པོ་ད་དབང་པོ་རྟུལ་པོ་དང་རྣོ་པོ་སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའ་ལ་དབང་པོ་རྣོ་པོ་ཡིན་པས་ཁྱབ་དགོས་རེད་ཟེར། ཡིན་ནའི་དེ་ནང་གསེས་ཀྱི་ཡང་ཅིག་སྐྱེ་བ་སྔ་མའི་ད་བསོད་ནམས་དང་དེ་འདྲའི་གི་རྐྱེན་པས་དབང་པོ་རྟུལ་རྣོ་རྟུལ་གཉིས་ཡོང་བསྡད་རེད་ཟེར་བ། ཡིན་ནའི་དབང་པོ་རྣོ་པོ་དེ་གི་ཨ་ནི་དང་པོ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས། ཨ་ནི་ཡང་དག་ཤེས་བཟོད་སྔོན་བཏང་སྟེ་ཟེར་བ། ཨ་ནི་དེ་ནས་ཀྱི་བྱང་ཆུབ་སེམས་སྐྱེས་ནས་ཚོགས་ལམ་ཞུགས་མཁན་དེ་གཅིག་བྱས། ད་དབང་པོ་རྟུལ་པོ་དེ་གིས་ཨ་ནི་ཐོག་མར་བྱང་ཆུབ་སེམས་སྐྱེས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་དེ་འདྲའི་གི་ད་ལམ་ཉམས་ལེན་བྱེད་མཁན་ཁག་གཉིས་ཡོང་འདུག་ཟེར་བ། ད་ང་རང་ཚོ་གཙོ་བོ་མི་བྱང་ཆུབ་སེམས་ཉམས་བཞེས་གནང་། ལུས་རྟེན་འདིའི་སྟེང་ལ་ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བློ་སྦྱོང་གནང་ནའི་འདྲ། བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་བློ་སྦྱོང་གནང་ཁྱད་ཡོད་མ་རེད། ག་རེ་གནང་ན་ཡང་རོ། ཨ་ནི་ཉིན་རེ་ཉིན་རེ་གི་ཅིག་སེམས་རྒྱུད་ལ་ཕན་པའི་ཐོག་ནས་ཨ་ནི་ཅིག་དེ་འདྲའི་གི་ཅིག་དམིགས་རྣམ་སྦྱང་ཡག་དང་ཨ་ནི་སྒོམ་སྒྲུབ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་འདྲའི་གནང་ཡས་དེ་ད་ལམ་སང་དེ་འདྲའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་མྱོང་བ་ཐོན་ཟེར་མཁན་དེ་ཤིན་ཏུ་ཁག་པོ་རེད་ཟེར་བ། རིམ་པས་ཀྱིས་ང་ཚོ་སྦྱང་བ་ཡིན་ན་ང་ཚོ་བློ་དེ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ཀྱིས་གློ་བུར་བ་ཟེར་དུས་ལ་སེམས་དེ་ཁོ་ཡར་རྒྱས་འགྲོ་ཡ་ཅིག་ཏན་ཏན་ཡོད་རེད་ཟེར་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་ནས་གསུངས་པ་རེད། ཉམས་ལེན་བྱས་པ་ཡིན་ན་ཨ་ནི་མཐར་ཉམས་ལེན་འབྲས་བུ་ཐོབ་ཡ་ཡོད་དེ་ཨ་ནི་མདོ་རྒྱུད་བསྟན་བཅོས་མང་པོ་ནས་གསུངས་འདུག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཤེར་ཕྱིན་གྱི་མདོ་སྡེ་རེད། མདོ་སྡེ་མང་པོ་ནང་ལ་ནི་ཅིག་སེམས་ཅན་གྱི་གཞན་དོན་འབའ་ཞིག་སྒྲུབ་ཡ་གསུངས་འདུག་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་མི་སྡུག་ཅག་རེད། མི་བསད་དགོས་རེད། ཁོ་ལ་རྡུང་དགོས་རེད་ཟེར་གསུངས་མི་འདུག་ཟེར་བ། ཁོའི་རྒྱུད་ཀྱི་རང་གཅེས་འཛིན་གྱི་བྱང་ཆུབ་སེམས་སྐྱེ་ཡ་ལ་གེགས་བྱེད་ཡ་གི་རང་གཅེས་འཛིན་དེ་མེད་པ་བཟོ་དགོས་རེད། རང་གཅེས་འཛིན་དེས་རྐྱེན་པས་བྱུང་བའི་ཨ་ནི་ཅིག་ཆགས་སྡང་ལ་སོགས་པ་མེད་པ་བཟོ་དགོས་རེད། དེ་འདྲའི་གསུངས་མ་གཏོགས་ཅིག་ཨ་ ཨ་ནི་ཁོ་མི་སྡུག་ཅག་རེད། ཁོ་མེད་པ་བཟོ་དགོས་གསུངས་མི་འདུག་ཨ། དཔེ་མཚོན་འདྲ་པོ་ཞུ་བ་ཡིན་ན་ཨ་ནི་ཅིག་སྲིན་མོ་ཕྲེང་བ་ཟེར་མཁན་དེ། སངས་རྒྱས་བཅོམ་ལྡན་འདས་ད་ཞལ་བཞུགས་སྐབས་ལ་མིན་འགྲོ། མི་900 ཁོ་རང་གི་བླ་མ་བསྟེན། བླ་མ་དེ་གི་ཆོས་ལོག་པ་བསྟན་ནས། ད་ཁྱོད་རང་མི་900 གི་ཅིག་དེ་འདྲའི་གི་སྐྱེས་ནས་སྲས་མོ་དེ་འདྲའི་སྐྱེས་ལ་ཁོང་ཡིན་ན་ཐར་པ་ཐོབ་ཀྱི་རེད། དེ་འདྲའི་གསུངས། ཐ་ན་མི་999 གཅིག་ཨ་ནི་མ་རག་ན་ཁོ་རང་ཨ་མ་ཟེར་འགྲོ་དུས་ག་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཞན་དོན་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་མཇལ་ནས་ཁོ་མཐར་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་དེ་འདྲའི་འདུག་ཨ། འདི་འདྲའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་མི་འདི་སྡུག་ཅག་རེད་གསུངས་མི་འདུག་ཨ། ད་ཁོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་སྡུག་ཅག་རེད། འདི་འདྲའི་གི་གཉེན་པོ་གསུང་བ་མ་གཏོགས་ཅི། ཁོ་རྒྱུན་ལྡན་གྱི་མི་སྡུག་ཅག་རེད་གསུངས་མི་འདུག་ཨ། ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ནང་ལ་ཁོ་མི་ཡག་པོ་ཡོད་མ་རེད། ཁོ་མི་སྡུག་ཅག་རེད་ཟེར་ནས་སྤྱི་ཚོགས་བརྩི་ཡ་དེ་ཡང་། ཨ་ནི་ཁོའི་རྒྱུད་ཀྱི་སྡུག་ཅག་བྱེད་མཁན་གྱི་ཉོན་མོངས་དེ་དང་མི་གཉིས་ཕར་དབྱེ་བ་འབྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་དེ་འདྲ་ཡིན་པ་ཙང་ད་ང་ཚོ་སློབ་ཚན་གཞུག་མ་དེ་ལ་ཨ་ནི་ཅིག་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མ་ཨ་ནི་བློ་སྦྱང་ཚུལ་བྱས། ཨ་ནི་ཡང་ཏོག་ཙམ་སྒོམ་རྒྱག་དགོས་རེད་བ་ཟེར་བ། དེ་འདྲ་ཡིན་དུས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མ་སེམས་སྦྱང་ཚུལ་བྱས། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མ་སེམས་སྦྱང་ཡོང་དུས་སྒང་ལ། ཨ་ནི་འདི་ལ་ལམ་རིམ་ཆེན་མོའི་སྐབས་སུ་དང་པོ་བཏང་སྙོམས་ཟེར་མཁན་དེ་རེད་བ། བཏང་སྙོམས་ཟེར་མཁན་དེ་མ་ཅིག་སེམས་ཁོད་སྙོམས་པ་ཅིག་བྱས། ཨ་ནི་དེ་ནས་ཀྱི་ཨ་ནི་མར་ཤེས་པ། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་ཤེས་དགོས་མ་གཏོགས་ཅིག་མར་ཤེས་པ་ཟེར་ན་ཡང་དེ་རྙོག་དྲ་ཡོད་ཟེར་བ། ཨ་ནི་ཕ་དེ་ཚོ་ཨ་ནི་མ་རེད་པས་ཟེར། ཕ་བུ་མོ་རེད་པས། ད་དེ་འདྲའི་ང་ཚོ་རྩོད་པ་རྩོད་དགོས་རེད་བ། མར་བྱས་མྱོང་བ་ཤེས་པ་རེད་བ། སེམས་ཅན་ཐམས་ཅད་ཨ་ནི་རང་གི་མར་བྱས་མྱོང་བ་ཤེས་པར་བྱེད། ཨ་ནི་དེ་ནས་ཀྱི་དྲིན་དྲན་པ། ཨ་ནི་དྲིན་གཟོ་བ། དེ་ནས་ཀྱི་ཨ་ནི་ཅིག་ཡིད་འོང་གི་བྱམས་པ་སྙིང་རྗེ་བྱེད། ཨ་ནི་ལྷག་བསམ་བྱེད། ཨ་ནི་དེ་ནས་འབྲས་བུ་སེམས་བསྐྱེད་དེ་འདྲའི་བྱས་ནས་བློ་སྦྱོང་དང་བློ་སྦྱོང་ཚུལ་སྒོ་ནས་སེམས་བསྐྱེད་ཚུལ་འདི་འདྲ་རེད་ཟེར་བ། ད་འདི་ནས་ཀྱི་ད་ལྟ་ལམ་རིམ་ཆེན་པོ་ལམ་རིམ་བཞི་ཡ་བྱས་ནས་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་ང་ཚོ་སློབ་ཚན་ཉི་མ་དྲུག་འདི་འདྲ་འགྲོ་བྱེད་རེད་སོ་བྱེད་ཤེས་རོགས་སོ། སྤྱིར་བཏང་ནས་ད་གནད་འགག་གནད་འགག་མདོར་བསྡུས་མདོར་བསྡུས་ཅིག་མ་གཏོགས་ཅིག་ཆ་ཚང་དེ་འདྲའི་རྒྱས་པོ་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད་སོ། སྐྱེས་བུ་ཆུང་ངུའི་ཁོ་རང་རྣམ་གཞག་ཁོ་རང་ལ་ཤོག་གུ་ཕལ་ཆེར་50 60ཅིག་ཡོད་རེད། ད་འདི་ནས་ཀྱི་ད་སྙིང་པོ་སྙིང་པོ་ཨ་ནི་མདོར་བསྡུས་མདོར་བསྡུས་འདི་འདྲའི་ཅིག་ད་ཞུ་བསྡད་ཀྱི་ཡོད་ཟེར་བ། ད་འདིར་དྲི་བ་འགྲོ་ཡོད་ན་ཟེར་བ། Okay, Geshe la, we finish. ཨོ་ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲོག་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་གཾ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།